རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ངའི་ལེ་ཚན་འདིར་ཕེབས་པར་དགའ་བསུ་ཞུ། ནི་ད་དེ་རིང་ངེད་ཀྱི་ང་རང་ནམ་རྒྱུན་གྱི་ད་ངེད་ཀྱི་བཤད་ཡ་འདི་ག་ནང་བཞིན་བྱས་རྗེས་ནི་ད་གཙོ་བོ་འདི་ང་རང་ཚོ་ལ་འཕྲོད་པ་འདི་དེ་ཡང་ཨ་ནི་ནད་མི་འབྱུང་བའི་སྔོན་འགོག་ཨ་ནི་ནད་ག་རེ་ག་རེ་བྱུང་གི་ཡོད་པ་དེ་གི་ད་བཅོས་ཐབས་དང་ཨ་ནི་རྒྱུ་རྐྱེན་ག་འདྲ་ཡིན་མིན་དེ་འདྲའི་རང་གི་སྐོར་ལ་བཤད་ཀྱི་ཡོད། ཨ་ནི་ད་དེ་རིང་ངེད་ཀྱི་བཤད་ཡ་དེ་ཡིན་པ་ཡིན་ན་ང་ཚོ་བཀྲེས་སྐབས་བར་གྲོད་ཁོག་ལྟོགས་བྱས་མནར་ལྟོགས་ནས་མུ་མཐུད་ཡོད་དེ་ན་ཨ་ནི་ང་ཚོ་ལ་ནད་རྟགས་ག་རེ་བྱུང་གི་རེད། ནད་བྱུང་ལུགས་བྱུང་སྟངས་ག་འདྲ་རེད། ཨ་ནི་དེ་ལ་བཅོས་ཐབས་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་ཨ་ནི་དེང་དུས་འབྲེལ་བྱས་མ་མདོར་བསྡུས་ཅིག་ཞུ་ཡ་བྱས་པ་ཡིན། ད་དེ་མ་ཞུས་གོང་ལ་ཐོག་མ་ངས་ག་རེ་བཤད་འདོད་བྱུང་སོང་ལབ་ན། ད་ངེད་ཀྱི་ད་ལྟ་བཤད་ཡ་དེ་ཡིན་པ་ཡིན་ན་ཡང་ད་ང་ཚོ་སྤྱོད་ལམ་གྱི་ནང་ལ་ཚུད་འགྲོ་གི་ར། བཀྲེས་བཀག་པ་གྲོད་ཁོག་སྟོང་བཀག་དེ་རྒྱུ་དེ་ཚོ་ཚང་མ་སྤྱོད་ལམ་ཅིག་ཆགས་ཡོད་ར། ད་དེ་འདྲ་ཡིན་དུས་ངེད་ཀྱི་ལེ་ཚན་གོང་མ་ཚེ་སྲུང་ཞིང་བསྐྱང་བའི་སྤྱོད་ལམ་ཟེར་ལེ་ཚན་ཅིག་བཟོས་ཡོད་པ་རེད། ངས་འདུག་ཟེར་ར། ཨ་ནི་ད་དེའི་ནང་ལ་ནི་ངེད་ཀྱི་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་ཨ་ནི་རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་ཟེར་དེ་འདྲའི་གི་ད་སྡེ་ཚན་གསུམ་ལེའུ་གསུམ་གྱི་ཞུས་ཚར་ར། ཨ་ནི་ད་དེ་རིང་ངེད་ཀྱི་བཤད་ཡ་དེ་ཡིན་པ་ཡིན་ན་དེ་འདྲ་བའི་ལེའུ་གསུམ་གྱི་མཐའ་མ་དེ་ར། གསུམ་པ་གནས་སྐབས་ཀྱི་སྤྱོད་ལམ་དེའི་ནང་ནས་མར་འཕྲོས་བྱས་ནས་ཡོང་གི་ཡོད་རེད། ད་དེ་མ་ཞུས་གོང་ལ་ཐོག་མར་ང་ཚོ་གནས་སྐབས་ཀྱི་སྤྱོད་ལམ་ལབ་ན་རྒྱུ་མཚན་ག་རེ་ཅིག་ཞུས་པ་ཡིན་པ་ཡིན་ན། གནས་སྐབས་ཀྱི་སྤྱོད་ལམ་ནི་ད་ང་ཚོ་གནས་སྐབས་ལ་ང་ཚོ་ལུས་ངག་ཡིད་གསུམ་དེ་འདྲའི་གི་ད་བྱ་བ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་ར། དེའི་གི་གནས་སྐབས་དེ་ལ་ཨ་ནི་ང་ཚོ་དེའི་གི་རྐྱེན་བྱས་ཀྱི་ནད་ཕྱི་མ་ཅིག་མི་འབྱུང་ཡག་གི་ད་ཐབས་ཤེས་བྱེད་དགོས་ཀྱི་ཡོད་ར། མི་འབྱུང་བ་ཅིག་བྱེད་དགོས་ཀྱི་ཡོད་པ་ཅིག་ལ་ནི་གོ་གི་ཡོད་རེད། དཔེར་ན་ང་ཚོ་ད་དབུགས་ཀྱི་བྱེད་ལས་བྱེད་པའི་སྐབས་གནས་སྐབས་དེ་ལ་ནི་ང་ཚོ་ད་དབུགས་ཏག་ཏག་འགྲོ་མ་བཅུག་ར། དབུགས་བཀག་བཞག་པ་ཡང་ན་དབུགས་ཆེན་པོ་ཞེ་པོ་ཅིག་གློ་བུར་དུ་ལེན་ཡ་འགྲོ་ར། དེ་འདྲའི་གི་ད་བྱ་བ་མི་རུང་བ་ལོག་པ་དེ་འདྲའི་མི་འབྱུང་བ་དེ་འདྲའི་མ་བྱས་པ་ཅིག་ནི་བྱེད་དགོས་ཀྱི་ཡོད་རེད། དེ་ལ་ནི་ང་ཚོ་གནས་སྐབས་ཀྱི་སྤྱོད་ལམ་ཞེས་ལབ་ཡོད་ར། ཨ་ནི་ད་ང་ཚོ་གནས་སྐབས་ཀྱི་སྤྱོད་ལམ་འདི་ལ་ང་ཚོ་རྒྱ་གར་གྱི་མཁས་པ་རྣམས་ཀྱིས་ད་གནས་སྐབས་སྤྱོད་ལམ་འདི་ཚིག་ག་འདྲ་ཞིག་ལ་བསྒྱུར་གྱི་འདུག་ཞུས་པ་ཡིན་ན། Prevention of Disease ལབ་ནས་ཚིག་འདི་འདྲ་ཞིག་ལ་བསྒྱུར་གྱི་འདུག་ད་དེ་ཡིན་པ་ཡིན་ན་ང་ཚོ་ནད་མི་འབྱུང་བའི་ཆེད་དུ་ལབ་ཅིག་འདུག་ང་ཚོ་བོད་ཀྱི་མཁས་པ་རྣམས་ཀྱིས་ད་ང་ཚོ་Incidental Behavior འདྲ་བོ་ཅིག་བཞག་གི་འདུག་ར། ད་དེ་ཡིན་པ་ཡིན་ན་ང་ཚོ་གནས་སྐབས་ཀྱི་སྤྱོད་ལམ་ལ་གོ་གི་རེད། ངས་ད་ལྟ་བཤད་ཅིག་ཨ་ནི་ང་རང་ཚོ་ད་གནས་སྐབས་ཀྱི་སྤྱོད་ལམ་ར། Incidental of Behavior འདི་རང་གི་ཐོག་ནས་ཨ་ནི་འདི་འདྲས་ཀྱི་ཐོག་ནས་མར་ཞུ་ཡ་བྱས་པ་རེད། དེ་ཡང་ཨ་ནི་ང་ཚོ་ད་ད་གིན་གོང་དུ་ཞུས་པ་ནང་བཞིན་འཕྲལ་འཕྲལ་དུ་ར། བྱ་བ་སྤྱོད་ལམ་ག་རེ་ག་རེ་སོ་སོ་སོའི་གནས་སྐབས་དེ་ལ་རང་བཞིན་གྱིས་འབྱུང་བའི་ཤུགས་དེ་ར། བཀག་པ་ཡང་ན་ད་མི་འབྱུང་བཞིན་དུ་བཙིར་བ་ར། མིག་གིས་བལྟས་ན་སྒྲ་ཉན་ན་དབུགས་ལེན་ན་ད་གོམ་པ་བརྒྱབ་ན་ག་རེ་ཡིན་པ་ཡིན་ན་དེ་ད་ང་ཚོ་རང་བྱུང་གི་རང་བཞིན་གྱི་ཤུགས་གཅིག་དང་ཨ་ནི་ཡང་ཨུ་ཚུགས་བཙན་གྱིས་བཀག་པའམ་ཡང་ན་བཙིར་བ་ར། དེ་འདྲ་ཅིག་ཡོད་རེད་བ། ད་གཙོ་བོ་ཆེ་བ་ད་13ཅིག་ཞུ་གི་ཡོད་པ་རེད། དེའི་ནང་གི་ཚང་མ་ང་ཚོ་བཀྲེས་བཀག་པ་ར། འདི་གི་ནད་རྟགས་དང་བཅོས་ཐབས་དེ་ཨ་ནི་ངས་དེ་རིང་བཤད་ཡ་གི་བརྗོད་བྱ་གཙོ་བོ་དེ་ཆགས་ཡོད་རེད། ཨ་ནི་ད་ཐོག་མ་དེ་ལ་ང་ཚོ་བཀྲེས་བཀག་པ་བཀྲེས་ལབ་ཡ་གི་ད་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྲོད་ཁོག་ལྟོགས་པ་ར། གྲོད་ཁོག་ལྟོགས་བྱས་མནར་བསྡད་ཡོད་རེད། ད་ཡིན་ན་ཟས་རག་ཡོད་མ་ར། ཟས་མ་རག་པ་དེ་འདྲས་ཅིག་ལ་ཨ་ནི་ང་ཚོ་བཀྲེས་པ་ཟེར་གྱི་གོ་གི་འདུག་ར། ད་ཡིན་ན་ཡང་ང་ཚོ་གི་གྲོད་ཁོག་ལྟོགས་པ་དང་སྟོང་པ་ཟོས་པ་དེ་ཚོ་གཉིས་ཀྱི་ཁྱད་པར་དེ་ནི་ཤེས་དགོས་ཡ་གལ་ཆེན་པོ་རེད་ར། ད་ཨིན་ཇིའི་ཐ་སྙད་ལ་ང་ཚོ་ཧང་གར་གྲོད་ཁོག་ལྟོགས་པ་ལབ་ཀྱི་འདུག་ཨ་ནི་སྟོང་པ་ཟོས་པ་empty stomach ལབ་ཀྱི་འདུག་ད་empty stomach བཟོ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ངེས་པར་དུ་བཟོ་དགོས་ཡོད་ར། ད་ཡིན་ན་ཡང་ལྟོགས་པ་ཧང་གར་ཅིག་དེ་ཉན་གྱི་མ་རེད། ད་གྲོད་ཁོག་ལྟོགས་པ་དེ་དེ་ན་ཨ་ནི་ག་རེ་བྱུང་གི་ཡོད་མེད་དེ་ངས་ད་དེ་ནས་མར་གཤམ་ནས་དེ་རིང་གི་བརྗོད་གཞི་གཙོ་བོ་དེ་ཆགས་ཡོད་ར། ཨ་ནི་ང་ཚོ་གྲོད་ཁོག་སྟོང་པ་བཟོ་དགོས་ཡ་དེ་ཡིན་པ་ཡིན་ན་ང་ཚོ་ད་ཟས་འཇུ་བར་བྱེད་དགོས་ཀྱི་ཡོད་ར། དང་པོ་ཟ་རྒྱུ་དེ་གས་མ་འཇུ། གཉིས་པ་དེ་ཟ་དགོས་ཡ། དེ་འདྲ་ཅིག་ལ་གོ་གི་འདུག་ར། དཔེར་ན་ང་ཚོ་གི་གཞུང་ནང་ད་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིས། ཨ་ནི་རྐྱེན་དེ་རྣམས་ཀྱིས་བད་ཀན་གྲང་ནད་སྐྱེད་ཅེས་གསུངས་གནང་ཡོད་རེད། ད་དེ་འདུག་སེ་ཉན་དུས་སྐབས་ཚིག་རྡོག་རྡོག་ཅིག་རང་ཞིག་གོ་གི་ཡོད་པ་འདྲ་བོ་ཞིག་འདུག་ད་ཡིན་པ་ཡིན་ན་རིགས་འགྲེ་བཏང་བྱས་དེ་ནས་མར་ནད་གཞི་མང་པོ་བྱུང་གི་ཡོད་རེད། བད་ཀན་གྲང་བའི་རྐྱེན་གྱིས་ཟས་མ་འཇུ་ནས་ནི་སྐྲན་ཆགས་ཡ། དེ་ནི་འབྲས་ཆགས་ཡ་ར། བད་ཀན་སྨུག་པོ་ཟེར་ད་གང་བྱུང་མང་བྱུང་ཚང་མ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་འདྲ་ང་ཚོ་དེང་སང་གི་གཞང་འབྲུམ་གཞང་གློ་ཟེར་ད་constipation མང་པོ་ཆགས་ཀྱི་འདུག་ད་དེ་གས་དེ་ཚང་མ་ཨ་ནི་བད་ཀན་གྲང་བའི་གཞི་བྱས་བྱས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་གྲོད་ཁོག་དེ་སྟོང་པ་བཟོ་དགོས་ཀྱི་ཡོད་རེད། སྟོང་པ་བཟོས་ཨ་ནི་ཟས་ཕྱི་མ་དེ་ར་ཟས་ན་འགྲིག་གི་ཡོད་རེད་ཟེར་ཡིན། ཨ་ནི་ད་དེ་རིང་ངས་བཤད་ཡ་དེ་གཙོ་བོ་དེ་བཀྲེས་བཀག་པ་ར། བཀྲེས་བཀག་ན་ད་ནད་ག་རེ་བྱུང་གི་ཡོད་མེད་དེའི་སྐོར་ལ་བཤད་བྱས་པ་རེད་ར། ཨ་ནི་ད་སྐྲས་བཀག་ན་ནད་བྱུང་ལུགས་བྱུང་སྟངས་ག་འདྲས་རེད་ཞུས་པ་ཡིན་པ་ཡིན་ན། ད་ང་ཚོ་གྲོད་ཁོག་སྟོང་པ་ཞིག་བསྡད་བསྡད་པ་ཡིན་ན། ཨ་ནི་ང་ཚོ་གི་གཟུགས་པོའི་ནང་གི་ཨེ་ནར་ཇི་ལེ་ཝལ་ཅིག་ཡོད་ར། ང་ཚོ་གཟུགས་པོ་གི་ནུས་ཤུགས་ཟུངས་འདི་གི་ཚད་གཞི་འདི་ཨ་ནི་མར་ཟད་འགྲོ་གི་རེད་ར། ཉུང་ཉུང་ཆགས་འགྲོ་གི་རེད། དེ་གི་ཆེད་ཀྱི་ཨ་ནི་ང་ཚོ་ལ་ནད་གཞི་ད་ག་རེ་ཡིན་པ་ཡིན་ན་བྱུང་གི་ཡོད་རེད། དཔེར་ན་ག་འདྲས་རེད་ལབ་ན། ད་ང་ཚོ་ཉི་མ་དང་པོ་གྲོད་ཁོག་སྟོང་པ་ཅིག་བསྡད། ད་ཉི་མ་ཉི་མའི་གཙོ་ཆེ་བ་འདྲ་བོ་ཡིན་ན། ཉི་མ་དང་པོ་རང་ལ་གལ་ཆེ་གི་མེད། ད་ཉི་མ་གཉིས་པ་འདི་དུས་སྐབས་སུ་ད་ཆགས་ཡོང་གི་རེད། འགོ་བཙུགས་རེད་ར། ང་ཚོ་གཟུགས་པོའི་ནང་གི་ད་བརླན་གཤེར་གྱི་ཆ་ར། གུ་ལུ་ཀོ་སི་ལབ་ཀྱི་ཡོད་ར། གུ་ལུ་ཀོ་སི་གི་ཆ་དེ་ཨ་ནི་མར་རྫོགས་འགྲོ་གི་ཡོད་ར། བེད་སྤྱོད་བྱེད་ཚར་འགྲོ་གི་ཡོད་ར། ཁ་ལག་མེད་དུས་ད་ནང་ལོགས་ཀྱི་གཟུགས་པོའི་གི་གུ་ལུ་ཀོ་སི་གི་ཆ་དེ་ཨ་ནི་བེད་སྤྱོད་འགྲོ་གི་ཡོད་རེད། ད་ནང་ལོགས་ལ་ཁོ་བེད་སྤྱོད་འགྲོ་བཞིན་པའི་སྒང་རེད། ད་ཉི་མ་དེ་ནས་ད་ཉི་མ་གཉིས་པ་རེད་བ། ཉི་མ་གཉིས་པ་ད་གསུམ་པ་དེ་འདྲའི་ཆགས་པའི་སྐབས་སུ། ད་དུང་ང་ཚོ་གྲོད་ཁོག་ལྟོགས་པ་དེ་བསྡད་པ་ཡིན་ན། ཨ་ནི་ང་ཚོ་གི་གཟུགས་པོའི་ནང་གི་ད་བརླན་གཤེར་གྱི་ཆ། གུ་ལུ་ཀོ་སི་གི་ཆ་དེ་གས་དེ་བེད་སྤྱོད་བྱས་ཚར་བ་མ་ཚད། ང་ཚོའི་གཟུགས་པོའི་ནང་གི་ནམ་རྒྱུན་ཡོད་པའི་གི་བཅུད་ཚིལ་གྱི་ཆ་ཅིག་ཡོད་རེད་པ། དེ་གས་དེ་ཡིན་པ་ཡིན་ན་ཡང་ད་བེད་སྤྱོད་བྱས་ཚར་འགྲོ་གི་ཡོད་རེད། དེའི་སྐབས་སུ་ར། ཉི་མ་གསུམ་པ་བཞི་པ་དེ་འདྲའི་གི་སྐབས་ལ། དེ་ནས་ད་བདུན་ཕྲག་གཅིག་ད་ཁྱོད་ཁ་ལག་མ་ཟ་ཅིག་མུ་མཐུད་བསྡད་ནས་བདུན་ཕྲག་གཅིག་ཕྱིན་པ་ཡིན་པ་ཡིན་ན། ད་ང་ཚོ་གཟུགས་པོའི་ནང་གི་ཚིལ་དེ་གས་ཚང་མ་དངོས་གནས་ཁོ་རང་ཞུ་འགྲོ་གི་རེད་ར། ད་མི་ལྟ་དུས་ནས་ཁོ་རང་ཚིལ་ཞུ་སྐྱོ་གི་མི་སྐམ་པོ། ད་ཟུངས་ཟད་སྐྱོ་མདངས་མེད་པ་དེ་འདྲས་ཆགས་ཀྱི་ཡོད་ཀྱི་ར། ཚིལ་དེ་གས་ཚང་མ་ཞུ་འགྲོ་གི་རེད། ཚིལ་གྱི་ཕུང་གྲུབ་ར། ཚིལ་གྱི་ད་ང་ཚོ་སེལ་སི་དེ་ཚོ་ཚང་མ་གཏོར་བཤིག་ད་གཏོང་འགྲོ་གི་ཡོད་ར། རྫོགས་འགྲོ་གི་ཡོད། ཨ་ནི་གཟུགས་པོའི་ནང་གི་བཅུད་ཀྱི་ཆ་དེ་གས་རྫོགས་འགྲོ་གི་ཡོད་རེད། རྒྱགས་པ་ཞེ་པོ་ཅིག་ཆགས་ཤག་ཚིལ་ཞེ་པོ་ཅིག་འཕེལ་འདུག་གཉིད་ཞེ་པོ་ཅིག་ཁུག་གི་འདུག་ཟེར་ར། སྐམ་པོ་བཟོ་གི་འདུག་ཁ་ལག་ཟ་མ་ཟ་ཅིག་བསྡད་ཡ་ཡིན་ཟེར་བསྡད་པ་ཡིན་ན་ཡང་། ད་སྐམ་པོ་བཟོ་ཡ་ཡང་མོ་བཟོ་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ད་ཡིན་ན་ཡང་ད་ཁྱེད་རང་གྲོད་ཁོག་ལྟོགས་བྱས་ཤི་སྲིད་ཀྱི་རེད་ད་ཟེར་བ། ག་དུས་ཤི་གི་ཡོད་མེད་ཧ་གོ་མ་རེད་ཟེར་ལབ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་གལ་སྲིད་ཁྱེད་རང་སྐུ་ཤ་འབྱོར་པོ་ཚོ་ཆེན་པོ་ར་རྒྱགས་པ་ར་ཅིག་ཞེ་པོ་ཡོད་པ་ཡིན་ན། ཨ་ནི་ད་ཉི་མ་གཉིས་གསུམ་ད་དེ་ལས་མང་བ་ཨ་ནི་གྲོད་ཁོག་སྟོང་པ་དེ་ཉན་གི་མ་རེད་ཟེར་ར། དེ་ལས་མང་བ་གྲོད་ཁོག་སྟོང་ལྟོགས་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་གཟུགས་པོའི་ནང་གི་ད་གོ་ཡག་གི་ཆ་མང་པོ་ཅིག་ཟད་འགྲོ་གི་འདུག་དཔེར་ན། ངས་གོང་དུ་ཞུས་པ་ནང་བཞིན་གུ་ལུ་ཀོ་སི་གི་ཆ། ཨ་ནི་ང་ཚོའི་གཟུགས་པོ་ནང་གི་པྲོ་ཊིན་ར་བཅུད་ཀྱི་ཆ་དེ་གའི་ཚང་མ་ཟད་འགྲོ་གི་ཡོད་རེད། ད་དེ་ཚོ་རྫོགས་ན་ཨ་ནི་ང་ཚོ་ལ་ག་རེ་ཆགས་ས་རེད་བསམ་བློ་ཅིག་བཏང་ན་རེད་བ། ང་ཚོ་ད་ཚང་མ་མི་ཚང་མ་མཛེས་པོ་སྙིང་རྗེ་མོ། ཁ་ས་ཤ་མདོག་མདངས་ཡག་པོ་ཡོད་རྒྱུ་དེ་འདྲས་ཅིག་དགོས་ཡོད་རེད། རེད་བ། ད་དེ་འདྲས་ཅིག་དགོས་ཡོད་ན་ཨ་ནི་རྨང་གཞི་ཡག་པོ་བཏིང་དགོས་རེད་བ། ནང་ལོགས་ཀྱི་ཅ་ལག་ཏག་ཏག་ཅིག་ཡོད་དགོས་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་ང་ཚོ་གཟུགས་པོའི་ནང་གི་གུ་ལུ་ཀོ་སི་གི་ཆ་དང་བཅུད་ཀྱི་ཆ་རྦད་དེ་གཙང་མ་གཙང་རྐྱང་མེད་པ་དེ་འདྲས་མ་ཆགས་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་བདུན་ཕྲག་གཅིག་ཙམ་ད་གྲོད་ཁོག་ལྟོགས་པ་ཡུན་རིང་པོ་བསྡད་པ་ཡིན་ན་ང་ཚོ་གཟུགས་པོའི་ནང་གི་ཚིལ་དེ་གས་ཟད་འགྲོ་གི་རེད། ཨ་ནི་ཚིལ་ཟད་བཅུད་ཟད་དེ་གི་རྐྱེན་བྱས་བྱས་ཨ་ནི་ང་ཚོ་ད་ལྟ་གཟུགས་པོ་ཚང་མ་ཐང་ཐང་དམ་པོ་བྱས། ཨ་ནི་རྐང་པ་ལག་པ་བརྐྱང་བསྐུམ་འགྲོ་འདུག་དེ་ཚོ་ཚང་མ་བྱེད་ཐུབ་ཀྱི་འདུག་ད་དེ་ཚོ་ང་ཚོ་ཤ་སྒྲིམ་དེ་ཚོ་དང་རུས་ཁོག་ཚང་མ་ཡག་པོ་ཡོད་པའི་ད་ཤ་སྒྲིམ་གྱི་ཚང་མ་ཡག་པོ་འཇུས་ཏེ་བསྡད་ཡོད་པའི་ཅིག་མཚུངས་ཀྱི་ཡོད། ད་ང་ཚོ་གི་ད་གལ་སྲིད་ཁ་ལག་མ་ཟས་ཀྱི་ནང་ལོགས་བཅུད་ད་གཤེར་ཆ་གི་ཚང་མ་རྫོགས་ན་ཨ་ནི་ཤ་སྒྲིམ་དེ་ཚོ་ར་ང་ཚོ་གི་མ་སལ་དེ་ཚོ་ཝིག་ཆགས་ཡོད་ར། ད་མ་སལ་དེ་ཚོ་ཚང་མ་དཔེ་སྐྱོ་བོ་ར་ཞན་པོ་ལྷོབ་ལྷོབ་ད་ཞིག་འགྲོ་གི་རེད། གང་ལྟར་ཁོ་གི་ད་འཇུས་བཞག་གི་རེད་བ། ནམ་རྒྱུན་ད་དེ་འཇུས་མ་ཐུབ་པ་ཉམས་ཞིག་འགྲོ་གི་རེད་ཟེར་ཡོད་ར། འོ་དེ་འདྲའི་མང་པོ་ཅིག་ཆགས་ཀྱི་འདུག་ཨ་ནི་ང་ཚོ་ད་ལྟ་གུ་ལུ་ཀོ་སི་ལབ་ཅིག་ཞུས་པ། ད་གུ་ལུ་ཀོ་སི་དེ་དཔེ་གལ་ཆེན་པོ་རེད། གཟུགས་པོ་ལ་ཟུངས་སྟོབས་ནུས་པ་དེ་འདྲའི་འབྱུང་ས་ཞིག་གཙོ་ཆེ་བ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་དུ་ང་ཚོ་ག་རེ་ལ་ཕན་ཐོགས་ཀྱི་འདུག་ལབ་ན། ད་དམིགས་བསལ་གཟུགས་པོ་ནང་གི་བྱེད་ལས་མང་ཆེ་བ་ཅིག་ལ་ད་གུ་ལུ་ཀོ་སི་གི་བེད་སྤྱོད་བྱེད་ཀྱི་ཡོད་རེད། གཤེར་ཆ་དེ་དགོས་རེད། རེད་པ། ཨ་ནི་གཙོ་བོ་དེ་ང་ཚོ་ཀླད་པ་ལ་ནི་ང་ཚོ་གུ་ལུ་ཀོ་སི་གི་ལས་ཀ་མང་པོ་ཞེ་པོ་ཅིག་ཕན་ཐོགས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ལབ་ཡོད་རེད། ང་ཚོ་གཞུང་ནང་ལ་ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ལས། རྩ་བ་ལྟ་བུ་ཐུར་དུ་ཟུག་པ་ཡིན་ཞེས་གསུངས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཀླད་པ་ལ་ང་ཚོ་གི་གཟུགས་པོ་ནང་གི་རྩ་དེ་གའི་ཆ་ཚང་ད་འབྱུང་ས་གཞི་འབྱུང་ས་དེ་ང་ཚོ་ཀླད་པ་དེ་ཆགས་ཀྱི་འདུག་ཨ་ནི་ཀླད་པ་ལ་ད་གལ་སྲིད་གུ་ལུ་ཀོ་སི་དང་བཅུད་ཏག་ཏག་ཅིག་མ་རག་ན་ཨ་ནི་ག་རེ་ཆགས་ས་རེད། སོ་སོའི་ངོས་ནས་ད་ང་ཚོ་བསམ་བློ་བཏང་ཡ་རེད། ཀླད་པ་དེ་རྩ་གི་གཞི་རྩ་འབྱུང་ས་དེ་ཆགས་ཡོད་ཙང་ཨ་ནི་ད་གཟུགས་པོ་གང་ཟག་ལ་རྩ་དེ་ཡོད་རེད་པ། ཨ་ནི་གུ་ལུ་ཀོ་སི་དང་དེ་ཚོ་ཏག་ཏག་མ་འདང་ན་ཨ་ནི་ད་ག་ལེ་ག་ལེ་ཅིག་མཇིང་པ་འཁྱོག་ཏུ་ཟེར་འགྲོ། ཨ་ནི་དཔུང་པ་གཞོགས་གཅིག་ཆ་གཅིག་གཞོགས་གཅིག་ད་བེད་སྤྱོད་མེད་པ་ཞའོ་ཆགས་འདུག་ལབ་འགྲོ། ད་རྐང་པ་དེ་ནས་ བྱས་བྱས་ཨ་ནི་ད་རྐང་པ་གཡས་གཡོན་གཉིས་ཀ་དེ་ནས་ལག་པ་གཡས་དེ་ནས་གཟུགས་པོ་ཚང་མ་བེད་སྤྱོད་མེད་པ་ཅིག་ཉལ་སར་ལྷག་དགོས་ཡ་དེ་འདྲས་ལ་སོགས་པའི་ད་རྒྱུ་རྐྱེན་ཆུང་ཙག་ནས་ཨ་ནི་ཆུང་ཆུང་ནས་ད་མང་པོ་ཅིག་བསགས་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ང་ཚོ་གྲོད་ཁོག་ལྟོགས་བྱས་ཞེ་པོ་ཅིག་ལྟོགས་བྱས་མནར་དེ་འདྲས་ཅིག་ཨ་ནི་མ་བསྡད་ན་ག་ཡག་པོ་འདུག་ཞུ་ཡ་ལ། ཨ་ནི་ད་གཞན་པ་ཀླད་པ་བྱེད་ར། རེད། ད་ང་ཚོ་ཤ་སྒྲིམ་འདི་ཚོ་གི་ཆེད་ལས་འདི་ཚོ་ཡང་ཨ་ནི་ང་ཚོ་གུལ་ཀོས་དེ་ཡག་པོ་ཡོད་ན་ཨ་ནི་ཁོ་གི་བྱེད་བྱེད་ཨ་ནི་ཆེད་ལས་མང་པོ་ཅིག་བྱེད་ཐུབ་ཀྱི་འདུག་ཞུ་ཡ་ར། ཨ་ནི་ད་ནད་གཞི་ག་རེ་བྱུང་གི་འདུག་ནད་གཞི་ག་རེ་བྱུང་གི་འདུག་ཞུས་པ་ཡིན་ན། ང་ཚོ་དཔལ་ལྡན་རྒྱུད་བཞིའི་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ནི་བཀྲེས་འགགས་ལུས་ཞིག་ཉམ་ཆུང་ཡི་ག་འཆུས། མགོ་འཁོར་བདེ་གསལ་ཡང་ནུམ་འགྲོ་ཆུང་སྦྱར་ཟེར་འོ་འདི་གསུངས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གཙོ་བོ་དེ་ཟུངས་ཟད་རླུང་དང་ལྡན་པའི་ན་ཚ་དེ་གས་དེ་ནི་བྱུང་གི་ཡོད་པ་ཅིག་བཤད་ཀྱི་ཡོད་རེད། ད་དེ་བཅོས་ཡག་བསམ་བློ་བཏང་བྱས་ར། རླུང་གི་བཅོས་རླུང་ལ་ཕན་པའི་ཟས་རླུང་མགོ་གནོན་ཡག་གི་ཟས་དེ་འདྲ་ཅིག་བསྟེན་དགོས་ཀྱི་ཡོད་པ་དེ། ཆགས་ཀྱི་འདུག་ར། གལ་སྲིད་ཁྱེད་རང་གྲོད་ཁོག་ཞེ་པོ་ཅིག་ལྟོགས་པ་དེ་བྱས་དེ་གི་རྐྱེན་བྱས་བྱས་ནི་ན་ཚ་ད་གྲོད་ཁོག་ལྟོགས་པ་ལས་ན་ཚ་བྱུང་བ་ཡིན་ན་ཟེར་ར། རླུང་ལ་ཕན་ཡག་གི་ཟས་སྤྱོད་ལམ་དེ་བསྟེན་བྱས་ཨ་ནི་བཅོས་བྱེད་དགོས་ཀྱི་ཡོད་རེད། ད་བཀྲེས་འགགས་ལུས་ཞིག་ཉམ་ཆུང་ཡི་ག་འཆུས་ཞེས་གསུངས་གནང་གི་ཡོད་རེད། ད་བཀྲེས་འགགས་ན་ལུས་ཞིག་ར། ད་གིན་གོང་དུ་ཞུས་པ་ནང་བཞིན་ངས་མ་སལ་གྱི་བྱེད་ལས་ཉམས་འགྲོ་གི་རེད་ཟེར་ར། ཨ་ནི་མ་སལ་གྱི་ད་ལྟ་དམ་བྱེད་ཀྱི་ཡོད་རེད། བརྐྱང་བསྐུམ་འདི་ཚོ་ཚང་མ་བྱེད་ཡ་ཅིག་བྱེད་ཀྱི་ཡོད་ར། ད་དེ་གའི་གི་བྱ་བ་དེ་གའི་ཉམས་འགྲོ་གི་ཡོད་རེད་ཞེས་གསུངས་ཡོད་རེད། དེ་འདྲ་ཉམ་ཆུང་བ་ཆགས་འགྲོ་གི་རེད། ད་ཉམ་ཆུང་བ་ལ་འདི་ག་མི་གཅིག་ལྟ་དུས་ཉམ་ཆུང་ཆུང་ཞིག་མཐོང་གི་ད་འདི་གཅིག་པོ་ལ་གོ་ཡ་མ་ར། ད་ང་ཚོ་གི་ནམ་རྒྱུན་མིག་གི་གསལ་ཐག་ཆོད་གྲུང་རིག་རིག་ཅིག་མཐོང་གི་ཡོད་ན་ད་དེ་རིང་མཐོང་ཡ་མེད་པ་ཉམ་ཆུང་ཆགས་པ་ར། དྲི་མ་ཚོར་ཡ་དང་དེ་ནང་བཞིན་ར་སྐད་གོ་ཡ་དང་སྐད་ཆ་བཤད་ཡ་དང་འགྲོ་འདུག་བྱེད་ཡ་འདི་ཚང་མ་ཉམས་པ་ཟད་པ་ནམ་རྒྱུན་ལས་རྒུད་པ་དེ་འདྲས་ཅིག་ལ་ཨ་ནི་ང་ཚོ་ཉམ་ཆུང་བ་ཟེར་ལ་གོ་གི་འདུག་ར། ཨ་ནི་དེ་མ་ཡིན་པ་ཨ་ནི་ང་ཚོ་ཡི་ག་འཆུས་པ་ར། ཁ་ལག་ད་ང་ཚོ་གྲོད་ཁོག་ལྟོགས་ཡོད་རེད། ཡིན་པ་ཡིན་ན་ཁ་ལག་ཟ་ཐུབ་ཀྱི་མེད་པ་ར། ཞེ་མེར་རྒྱག་གི་ཡོད་པའི་བཟོ་ར། ཁ་ལག་ཟ་མི་ཐུབ་པ་ར། དེ་འདྲས་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་མགོ་འཁོར་བ་ར། མགོ་འཁོར་ཨ་ནི་མིག་གསལ་པོ་མ་མཐོང་བ་དེ་འདྲས་ཆགས་ཀྱི་ཡོད་རེད། མགོ་འཁོར་བདེ་གསལ་ཡང་ནུམ་འགྲོ་ཆུང་སྦྱར་ཞེས་གསུངས་གནང་གི་ཡོད་རེད། ཨ་ནི་གཙོ་བོ་དེ་རླུང་གནོན་ཞིང་ཟུངས་སྟོབས་སྐྱེད་པར་བྱེད་ཡག་གི་ཟས་རིགས་དེ་འདྲས་བསྟེན་དགོས་ཀྱི་ཡོད་རེད། དཔེར་ན་ཤ་དང་མར་ད་དེ་འདྲས་ཀྱི་རིགས་ཀྱིས་ད་ང་ཚོ་རླུང་གི་ནད་གཞི་མགོ་གནོན་པར་བྱེད་ཀྱི་རེད། ཨ་ནི་སོ་སོའི་གཟུགས་པོ་ཡིན་ན་ཟུངས་སྟོབས་ཡག་པོ་སྐྱེད་པར་བྱེད་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པ་མེ་དྲོད་སྐྱེད་ཅིང་ཨ་ནི་འཇུ་སླ་བ་དེའི་ཆེད་དུ་ཨ་ནི་དྲོ་བ་ཨ་ནི་ཟས་རིགས་ག་རེ་ཡིན་པ་ཡིན་ན་ཡག་པོ་ཅིག་ཚོས་རྒྱུ་ར་དེ་འདྲས་ཅིག་བསྟེན་དགོས་ཀྱི་ཡོད་རེད། ཨ་ནི་བདེ་གསལ་ཡང་ནུམ་འགྲོ་ཆུང་སྦྱར་ཞེས་གསུངས་གནང་གི་ཡོད་ར། ད་འགྲོ་ཆུང་ལབ་དུས་སྐབས་སུ་ཁ་ལག་དྲོ་བོ་ཡིན་པ་ཅིག་ཨ་ནི་ཡག་པོ་ཚོས་པ་ཡིན་པ་བསྟེན་དགོས་ཀྱི་ཡོད་རེད། ཨ་ནི་ག་འདྲས་ཅིག་བསྟེན་དགོས་ཀྱི་ཡོད་རེད་ལབ་ན་མང་པོ་མ་ཡིན་པ་ར་ཉུང་ཉུང་། ཆུང་བ་སྦྱར་ལབ་ཡོད། ད་ཉུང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 ་བྱས་བྱས་བསྟེན་དགོས་ཡོད་པ་ཅིག་གསལ་གནང་གི་འདུག་ར། ཨ་ནི་ད་གལ་སྲིད་ཁྱེད་རང་གྲོད་ཁོག་ལྟོགས་པ་ཡུན་རིང་པོ་ཞེ་པོ་ཅིག་དེ་ར་ས་བདུན་ཕྲག་གཅིག་དེ་འདྲས་བསྡད་རྒྱུ་ཅིག་ཡིན་པ་ཡིན་ན། ད་དེ་གི་བཅོས་བྱེད་དུས་ཟས་ཀྱི་ཟས་བསྟེན་སྟངས་དང་ད་ལྟ་གོང་དུ་ཞུས་པ་གཅིག་པ་རེད་ར། གཙོ་བོ་དེ་རླུང་ལ་ཕན་ཡག་གི་ཟས་ར། དང་པོ་ཐོག་མ་བསྟེན་དུས་ད་ཉུང་ཉུང་བསྟེན་དགོས་ཡ་དེ་ཨ་ཅང་ཅང་རེད་ར། ང་ཚོ་ཕོ་བ་གི་བྱེད་ལས་ཚང་མ་ཉམས་དེ་དུས་ཧོབ་ཏུ་གང་ལ་ཞེ་པོ་ཞེ་པོ་བསྟེན་ཡ་ཡོད་མ་རེད་ར། ཨ་ནི་དེ་དང་མཉམ་དུ་ཟས་གར་སླ་རེད་བ། དེའི་གི་ཐོག་ལ་ཡང་ཨ་ནི་དོ་སྣང་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དང་པོ་ད་ག་རེ་ཡིན་པ་ཡིན་ན་ད་སླ་བོ་བྱས་ར། སླ་བོ་ཅིག་བསྟེན། དེ་ནས་ཨ་ནི་ཏིས་གར་རུ་ཨ་ནི་གར་རུ་དེ་ནས་གར་རུ་བྱས་བྱས་ཨ་ནི་རིམ་གྱིས་འདུག་སེ་བྱས་བྱས་སྐྱེད་བྱས་ཨ་ནི་བསྟེན་ཆོག་གི་འདུག་ཞེས། ལགས་སོ། ཨ་ནི་ད་དེ་རིང་གཙོ་བོ་དེ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ལྟོགས་པ་བྱས་ཡུན་རིང་པོ་ཞེ་པོ་དེ་ཉན་གྱི་མི་འདུག་ཟེར་ར། ཨ་ནི་ད་གལ་སྲིད་ཁྱེད་རང་ཚོ་ཆེ་བ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཉི་མ་དང་པོ་གཉིས་པ་ལ་དེ་གལ་ཆེ་གི་མ་རེད་དེ། ད་སོ་སོའི་གཟུགས་པོ་ནང་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་གུལ་ཀོས་སྐམ་ཡ་ཚིལ་ཞེ་པོ་ཅིག་སྐམ་ར། གུལ་ཀོས་དེ་ཚོ་སྐམ། དེ་གི་བྱས་བྱས་ཨ་ནི་ང་ཚོ་ནད་ཕྱི་ལོགས་ནས་ནད་བྱུང་ཡ་གི་ལས་སླ་བ་ར། ལམ་ཀ་མ་སོང་ནས་ལམ་ཀ་དེ་ད་སེལ་རུ་འགྲོ་གི་ཡོད་རེད་ལ། ཕྱི་ལོགས་ཀྱི་ན་ཚ་དེ་ཚོ་ནང་ལོགས་སླེབས་ལ། དེ་འདྲ་ཡིན་དུས་ད་གྲོད་ཁོག་ལྟོགས་པ་ལྟོགས་རྐྱང་རེད་དེ་ཁོ་རང་མ་བསྡད་ཡ་བྱེད་ར། དེང་སང་ད་དེ་འདྲས་ཀྱི་ད་ཐོག་ནས་ད་འཕྲོད་བསྟེན་ལམ་ལུགས་ཤེས་མཁན་མང་པོ་ཡོད་རེད་པ། ཨ་ནི་སོ་སོ་ལ་ག་རེ་འཚམ་པ་ཡོད་པ་དེ་ཨ་ནི་ང་རང་ཚོ་ལེགས་ཆ་དེ་ལེན་བྱས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ཁྱེད་རང་རྒྱགས་པ་ཞེ་པོ་ཅིག་འདུག་ཅེས་ཁ་ལག་གཅིག་ཀྱང་མ་ཟས། ཡང་ན་ཁྱེད་རང་མི་གཞན་པ་ལ་ཁོང་ཁྲོ་ཟ་རེད་པ། དེ་གི་བྱས་བྱས་ཁ་ལག་མ་ཟ། ཡང་ན་ཁྱེད་རང་སེམས་སྡུག་གི་ཞེ་པོ་ཅིག་མནར་བྱས་ཁ་ལག་མ་ཟས། ཉི་མ་ད་གཉིས་གསུམ་བདུན་ཕྲག་གཅིག་ཨེ་འདྲ་བྱས་ཨ་ནི་དེ་ཉན་གྱི་མ་རེད་ཞེས། གལ་སྲིད་ཁྱེད་རང་རྒྱགས་པ་འདུག་བསམ་བྱས་ཁ་ལག་ཟ་ཡ་མེད་བསམ་ན་ཡང་ད་དེ་ལ་དཔག་པའི་ཡང་ང་ཚོ་ འཇུ་སླ་བོ། ཨ་ནི་གཟུགས་པོ་ལ་ཕན་ཐོགས་ཡོད་རྒྱུ་ར། དེ་འདྲས་ཀྱི་ད་དེང་སང་ཡིན་ན་ཤིང་ཏོག་གི་ཁུ་བ་ར། ཨ་ནི་མི་དེ་ཚོ་ཚལ་གྱི་ཁུ་བ་དེ་འདྲས་བཏུང་གི་འདུག་ཨ་ནི་འདི་ལ་སོགས་པའི་ད་སོ་སོ་གཟུགས་པོ་ལ་འཕྲོད་ཡ་ཕན་ཡ། ནང་ལོགས་ཀྱི་གུ་ལུ་ཀོ་སི་པྲོ་ཊིན་དེ་ཚོ་ལ་ཨ་ནི་གནོད་སྐྱོན་མ་ཐེབས་ཡ་གི་ཟས་དང་སྤྱོད་ལམ་ནི་རན་པོ་འཚམ་པོ་ཅིག་ར་བསྟེན་དགོས་ཀྱི་རེད་ཞུ་ཡ་ཡིན། རེད། དེ་རིང་ངས་བཤད་དེ་ནི་ད་རང་མཚམས་བཞག་ཡིན། ཨ་ནི་ལྷན་རྒྱས་དྲི་བ་ཡོད་ན་གཤམ་གྱི་དེ་ཀོ་མེན་སེག་ཤན་ལ་ནི་ཕྱིན་བྲིས་རོགས་གནང་། ཨ་ནི་བརྒྱུད་སྐུར་གནང་རོགས་གནང་། ངས་བརྙན་ཐུང་འདི་ནི་ཁྱེད་རྣམ་པ་ལ་དྲན་གསོ་དང་། ད་ཕན་ཐོགས་མ་བྱུང་ནས་གནོད་སྐྱེལ་གྱི་མ་རེད། དེ་འདྲ་ཡིན་དུས་ཨ་ནི་ལའིཀ་ཀོ་མེན་སབ་སི་ཀ་རའིབ་ཤེར་ཚང་མ་གནང་རོགས་གནང་ཞེས་བསྟན་ཏོ། ཐུགས་རྗེ་གནང་།